འདུན་པ་ལྷ་ལ་གསོལ་ལོ། བརྩེ་བ་མི་ལ་གསོལ་ལོ། ལྷ་མིའི་བརྩེ་འདུན་ཞིང་ལ། དྲི་ཞིམ་སྤོས་ཀྱིས་གསོལ་ལོ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་མཚོ་མོ་སྐྱིད་ཡིན། ང་ད་ལྟ་ཤར་རྒྱལ་མོ་ཚ་བ་རོང་གི་འབར་ཁམས་ན་ཡོད་པའི་བརྩེ་འདུན་བོད་སྤོས་ཚང་གི་ནང་ན་ཡོད་ལ། མཚམས་འདི་ནས་ང་ཚོས་བརྩེ་འདུན་བོད་སྤོས་ཚང་གི་འགན་འཁུར་པ་རྒན་ཤེས་རབ་ལགས་དང་མཉམ་དུ་བརྩེ་འདུན་བོད་སྤོས་ལ་རྒྱུས་ལོན་ཞིག་བྱེད་ད། རྒན་ལགས་བདེ་མོ། དེ་ནས་ལོ་ཆ་ཙིག་གི་སྔོན་ན་ཡང་རྒན་ལགས་འདི་བཅར་འདྲི་ཡིན་ནི་རེད་ན། རེད། དེ་གི་ད་ལོ་མང་ང་ཟིག་འགོར་ནི་ཡང་འདི་ཡུལ་དངོས་ཡོང་དུས་ཇེ་ལེགས་ཇེ་རྒྱས་འགྱོ་གི་འདུག་རྣམ་པ་འདི་མཐོང་དུས་རྒན་ལགས་ཐོག་མར་རྟེན་འབྲེལ་ཞུ་ནི་ཡིན། ཡ་བཀའ་དྲིན་ཆེ། དེ་ནས་བརྩེ་འདུན་བོད་སྤོས་འདི་ལས་གོ་ནོ་འདི་ཁྱད་ཆོས་གཙོ་བོ་ཆི་ཟིག་ཡོད། ཨོ་ལགས་སོ། ངི་ཆོ་འདི་བརྩེ་འདུན་བོད་སྤོས་ལྟ་བུ་ལ་མཚོན་ན་སྔོན་མ་ཡང་བཤད་ནི་རེད། ད་གཅིག་ན་ངི་ཆོ་སྨན་སྣ་38་གི་སྡེབ་སྦྱོར་བྱས་བཞག་ནི་རེད་མོ། ཨོ་ད་གཅིག་རེད། གཉིས་ན་ཡིན་ཙི་གི་སྤྱིར་གི་ཡིན་ཙི་གི་སྔོན་ན་ཡང་ཁྱད་ཆོས་གསུམ་ལྡན་བཤད་བཞག་ནི་རེད། གཅིག་ན་ལོ་རྒྱུས་དང་རིག་གནས་གཞི་རྟེན་ཡོད་པ་དེ་རེད། གཉིས་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་ཆི་རེད་ཟེར་ཙི་གི་ན། འདི་དུས་ཚོད་གཉིས་འདྲེན་རྒྱུ་དེ་ཡིན་ཙི་གི་གནམ་ས་བརྟན་པའི་ཁྱད་ཆོས་ཟེར་རྒྱུ་དེ་བཤད་བཞག་ནི་རེད་མོ། གསུམ་ན་ཡིན་ཙི་གི་ལུས་ཟུངས་གསོ་བའི་ཕན་ནུས། དེ་ཚོ་ཡིན་ཙི་ང་ཆོས་འདི་ཡང་ཁྱད་པར་དུ་འཕགས་པ་ཡོད་གི་ཟེར་ནས་བཤད་བཞག་ནི་རེད། ད་དེ་གི་ཡང་ད་ག་ནང་བཞིན་གི་སྔོན་ནས་སྔོན་མ་ལས་ལྷག་པའི་ཡིན་ཙི་གི་ཁིར་གི་ཁྱད་ཆོས་ཇེ་རྒྱས་ནས་ཇེ་ལེགས་སུ་བཏང་བཞག་ནོ་དེ་རེད། གཅིག་དེ་རེད། གཉིས་ན་དེ་ཡིན་ཙི་གི་ཐོན་རྫས་ཡིན་ན་ར་ཡང་ཆི་ཟེར་དགོས་ནི་རེད་གོ། འཛད་སྤྱོད་པ་དགོས་མཁོ་དང་འབྲེལ་བའི་དེ་ཡིན་ཙི་གི་སྔོན་གི་སྲོལ་རྒྱུན་གི་ཐོན་རྫས་ལས་ཁྱད་པར་དུ་འཕགས་པ་ཡང་དེང་སང་ཡིན་ན་དུ་བ་མེད་ས་གི་ཁིར་གི་རྒྱན་མི་དགོས་ས་གི་འདི་མོ་གི་ཕྱོགས་ང་ཡིན་ཙི་གི་ང་ཆོས་ཐོན་རྫས་གསར་གཏོད་འདྲ་བོ་མང་བ་བྱེད་གི་ཡོད། མ་འོངས་པ་ན་ཡིན་ནོ་འདིའི་ལག་རྩལ་འདི་ཡིན་ཙི་གི་གཅིག་གི་ཁུངས་ལྡན་ལུང་ལྡན་ཟིག་དགོས། ཡིན་ནི་གཅིག་ན་ཡིན་ཙི་གི་ལོ་རྒྱུས་དང་རིག་གནས་གཞི་རྟེན་ཟིག་དགོས། ཐོན་རྫས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅན་དུ་དགོས། གསུམ་ན་ཚན་རིག་གི་དཔང་རྟགས་ཡིན་ཙི་གི་ཚད་ལྡན་ཟིག་དགོས་རྒྱུ་འདི་ཡིན་ཙི་གི་ང་ཆོའི་མ་འོངས་པའི་དམིགས་ཡུལ་དེ་ཡང་ཡིན། དེ་གི་ཡིན་ཙི་དགེ་ཕྲུག་དང་ཅིག་ད་མ་འོངས་པ་ཡིན་ན་གཅིག་གི་འདི་རྒྱུན་འཛིན་དང་དར་སྤེལ་གི་ཕྱོགས་འབད་རྩོལ་ཆེན་པོ་བྱེད་རྒྱུ་འདི་བསམ་བློ་ཡོད། བཀའ་དྲིན་ཆེ། རེད། རྒན་ལགས་ཐུགས་རྗེ་ཆེ།